བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་7པའི་ཚེས་པ་4དང་ཕྱི་ལོ་2016ལོའི་ཟླ་བ་9པའི་ཚེས་པ་5གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་བཞུགས་སྒར་གཙོ་བོ་བྱས་པའི་བཙན་བྱོལ་བོད་མིའི་གནས་ཡུལ་ས་གནས་ཁག་ཏུ་མང་གཙོ་དུས་ཆེན་ཐེངས་56པ་སྲུང་བརྩི་གཟབ་རྒྱས་ངང་ཞུས་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལི་དང་ཡོ་རོབ་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པའི་སྐོར། བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གིས་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་བའི་སྐོར་དང་། བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་དུ་སྐུ་ཚབ་དོན་གཅོད་མཆོག་གིས་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཁྲེན་ཀོང་ཁྲེན་དང་མཇལ་མོལ་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། འདི་ལོ་ཕྱི་ཟླ་9པའི་ཚེས་པ་2སྟེ་བདུན་ཕྲག་སྔ་མའི་གཟའ་པ་སངས་ཉིན་བཙན་བྱོལ་བོད་མི་གནས་ཡུལ་ས་ཕྱོགས་གང་སར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་འབངས་ཡོངས་ལ་མང་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་བསྐྱངས་ཏེ་ལོ་ངོ་56ཧྲིལ་པོ་འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འཐུས་མི་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་མུ་ཀུད་མི་ཐི་མཆོག་དང་། དམིགས་བསལ་སྐུ་མགྲོན་དུ་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རུན་ཀུ་མར་མཆོག་བཅས་ཕེབས་ཡོད་པ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད། སློབ་ཕྲུག་དང་སེར་སྐྱ་ཕོ་མོ་བཅས་པ་མང་ཚོགས་བརྒྱ་ཕྲག་ཁ་ཤས་འདུ་འཛོམས་བྱུང་འདུག་སྐུ་མགྲོན་རྣམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་ལམ་སྲོལ་དེ་བཞིན་མང་གཙོའི་ལམ་ལུགས་སུ་བསྒྱུར་གནང་མཛད་པའི་རླབས་ཆེན་གྱི་མཛད་འཕྲིན་ལ་བསྔགས་བརྗོད་དང་། བོད་དོན་དང་བོད་ཀྱི་གནད་དོན་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པ་གསུངས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཀྱིས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏམ་བཤད་སྒྲོག་སྦྱང་གནང་བའི་སྐབས་སུ། རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་གྱིས། བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་དང་། ཆོས་རིག་གོམས་གཤིས་རྩ་བརླག་བོད་ཀྱི་སྐྱེ་ཁམས་ཁོར་ཡུག་གི་གལ་གནད་ལ་རྩིས་མེད་ཀྱིས་གང་བྱུང་འཛུགས་སྐྲུན་དང་གཏེར་ཁ་སྔོག་འདོན། བོད་མིར་ཚད་ལས་བརྒལ་བའི་གདུག་རྩུབ་བཏང་བ་སོགས་བོད་མི་ཚོ་རང་ཡུལ་དུ་འཚོ་གནས་བྱེད་པར་དཀའ་ངལ་ཆེན་པོ་བཟོ་བཞིན་ཡོད་པ་སོགས་དཔེ་མཚོན་དང་བཅས་པ་གསལ་སྟོན་གནང་བ་དང་། འཛམ་གླིང་ཡུལ་གྲུ་ཁག་གི་གཞུང་དང་གྲོས་ཚོགས་ཚོགས་སྡེ་ཁག་གིས་བོད་མིའི་རྩ་དོན་འཐབ་རྩོད་ཐད་ལ་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ལ་འགྱུར་བ་གཏོང་རྒྱུའི་རྟགས་མཚན་མེད་ཁར། དམ་དྲག་དང་ཛ་དྲག་ཆེ་རུ་འགྲོ་བཞིན་ཡོད་པས། འདས་པའི་ཟླ་ཤས་ནང་གནས་ཚུལ་ཛ་དྲག་རིགས་གཅིག་འདིར་དཔེ་མཚོན་དུ་ཞུས་ན། རྒྱ་ནག་གཞུང་གིས་ཕྱི་ལོ་2020བར་དུ་སྐྱིད་གྲོང་ནས་བལ་ཡུལ་ས་མཚམས་ཧི་མ་ལ་ཡའི་རི་རྒྱུད་བར་མེ་འཁོར་ལྕགས་ལམ་གྱི་ལས་གཞི་གསར་འཛུགས་བྱ་འཆར་དེས། བོད་ནས་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་ཁག་དང་དམིགས་བསལ་དུ་རྒྱ་གར་གྱི་ཁྲོམ་ར་ཆེ་ཁག་བར་ཉོ་ཚོང་གི་འབྲེལ་ལམ་ཆེད་དང་། སྐྱིད་གྲོང་གི་མཛེས་ལྗོངས་དེར་ཡུལ་སྐོར་སྤྲོ་འཆམ་པའི་ཆེད་འགྲིམ་འགྲུལ་ལས་རིགས་ཐོག་ནས་ས་གནས་མང་ཚོགས་ཀྱི་དབུལ་སེལ་ཐུབ་ལུགས་ཀྱི་གཡོ་གཏམ་སྒྲོག་བཞིན་ཡོད་ཀྱང་། དེ་སྔའི་ཐོག་དེ་ནས་རྒྱ་ནག་རྒྱལ་གཅེས་རིང་ལུགས་པས་བོད་ལྟ་ཅི། བལ་ཡུལ་དང་རྒྱ་གར་རྒྱལ་ཁབ་སོགས་ཁྱིམ་མཚེས་ཡུལ་གྲུར་འཇིགས་ཉེན་བཟོ་བའི་ཕུགས་རིང་གི་འཆར་གཞི་ལྡན་པའི་འཛུགས་སྐྲུན་ཞིག་ཡིན་པ་ངོས་འཛིན་བྱ་བཞིན་ཡོད། བོད་ནང་རྒྱ་ཆེའི་ཞིང་འབྲོག་མང་ཚོགས་ཀྱི་མི་རབས་མང་པོ་རིམ་བརྒྱུད་ཀྱིས་རང་དབང་ལོངས་སུ་སྤྱད་ནས་ཡོང་བའི་ས་ཆ་རྣམས་བཙན་འཕྲོག་དང་བཅད་བགོས་ཀྱིས་བོད་མིའི་འཚོ་བར་བརྡབ་གསིག་ཆེན་པོ་གཏོང་བཞིན་ཡོད་པ་ལྟར། རྩྭ་སའི་བདག་དབང་འདྲ་མཉམ་བགོ་བཤའ་རྒྱག་དགོས་པའང་ཕྱིར་སྤྲད་དགོས་པའི་ཞུ་གཏུག་གི་ལས་འགུལ་སྤེལ་མཁན་རྣམས་ཀྱི་བདེ་སྡུག་ལ་བསམ་ཤེས་གང་ཡང་མེད་པའི་ཁར། བཙན་གནོན་བྱ་བཞིན་ཡོད་པ་དཔེར་ན། ཉེ་བའི་སྔོན་དུ་སེར་ཤུལ་རྫོང་ཟེར་བའི་སྒོ་ཆེན་ཉེ་འགྲམ་དུ་དགེ་འདུན་པ་བཟོད་པ་ཞུ་བས་རྩྭ་སའི་བདག་དབང་དགེ་འདུན་གྱི་ཞུ་འབོད་གནང་བར་རྒྱ་གཞུང་གི་ཉེན་རྟོག་པས་བཙན་ཁྲིད་བྱས་ཏེ། ས་གནས་ལས་བྱེད་པས་ས་ཆ་རྒྱལ་ཁབ་ཀྱི་བདག་དབང་ཡིན་སྟབས། ཁྱོད་ཚོ་འབྲོག་པ་བདག་དབང་གང་ཡང་མེད་པ་ཤེས་དགོས་ཞེས་དང་། རྗེས་སུ་རྒྱ་གཞུང་གིས་ཐག་གཅོད་དང་ལེན་མ་བྱས་པར་ཞུ་གཏུག་བྱས་ཚེ། ཉེན་རྟོག་པ་བཏང་སྟེ་བཙོན་འཇུག་བྱ་རྒྱུ་ཡིན་པའི་སྡིགས་ར་བསྐུལ་ཡོད་པ་སོགས། བོད་མི་རྣམས་རང་ཡུལ་དུ་འཚོ་གནས་བྱེད་པར་དཀའ་ངལ་ཧ་ཅང་ཆེན་པོ་བཟོ་བཞིན་ཡོད། ད་ག་ནང་བཞིན་བོད་ཀྱི་གནད་དོན་སེལ་བར་དབུ་མའི་ལམ་གྱི་སྲིད་བྱུས་ཐོག་མུ་མཐུད་བསྐྱོད་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གནང་བ་དང་། ཉེ་ཆར་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་བརྗེ་བསྒྱུར་བྱས་པའི་གནས་ཚུལ་དང་འབྲེལ། བོད་ནང་ཞི་བདེ་ལྷིང་འཇགས་ཡོང་བར་འགོ་ཁྲིད་བརྗེ་བསྒྱུར་བཏང་བ་ཙམ་མ་ཡིན་པར། མཁྲེགས་འཛིན་དང་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་མཚམས་འཇོག་དགོས་པ་གསུངས་སོང་། ཉིན་ཤས་གོང་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་བརྗེ་བསྒྱུར་བྱས་ཡོད། བོད་ཁྱོན་ཡོངས་ནང་ཞི་བདེ་ལྷིང་འཇགས་ཡང་དག་པ་ཞིག་ཡོང་བར། འགོ་ཁྲིད་འཕོ་འགྱུར་བཏང་བ་ཙམ་མ་ཡིན་པར་བོད་མིའི་ཐོག་མི་སྤྱོད་ལས་འདས་པའི་མཁྲེགས་འཛིན་དང་། དྲག་གནོན་གྱི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་པ་མཚམས་འཇོག་དགོས། བོད་དོན་དཀའ་རྙོག་སེལ་ཐབས་བྱ་རྒྱུ་ཡི་དུས་ལ་བབ་ཡོད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་ཐབས་ལམ་ཡག་ཤོས་ཡིན་པ་དང་། བོད་ཀྱི་གནད་དོན་ གྲོས་མོལ་གྱི་ལམ་ནས་ཐག་གཅོད་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་འབྲེལ་མོལ་མུ་མཐུད་ཡོང་ཆེད་འབད་བརྩོན་སྔར་ལྷག་ཞུ་རྒྱུ་ཡིན། བཀའ་སྤྱི་གཉིས་ཀྱིས་བོད་མིའི་མང་གཙོའི་ལམ་བཟང་འདི་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལས་བྱུང་བ་ཞིག་ཡིན་པས། གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ཞུས་པ་དང་། བོད་མི་ཡོངས་ནས་མང་གཙོའི་ཁེ་དབང་ཙམ་མ་ཟད་མང་གཙོའི་ལས་འགན་ཡང་མཉམ་འཁྱེར་ཐོག་ཕན་ཚུན་མཛའ་བརྩེ་དང་རྡོག་རྩ་གཅིག་སྒྲིལ་ངང་གནས་དགོས་པ་འབོད་སྐུལ་གནང་ཡོད་པ་རེད། ང་ཚོ་ནི་རྩ་དོན་རྩོད་མཁན་གྱི་སྒྲིག་འཛུགས་ཤིག་དང་བཙན་བྱོལ་གྱི་གནས་བབ་འོག་མང་གཙོའི་ལམ་ལུགས་ལག་བསྟར་བྱེད་མཁན་ཞིག་ཡིན་པས། གཞན་དང་གནས་སྟངས་མི་འདྲ་བ་ཡིན་པ་ཤེས་དགོས། མང་གཙོའི་རིང་ལུགས་ནང་ཐོབ་ཐང་དང་ལས་འགན་གཉིས་ཟུང་འབྲེལ་ཐོག་འགྲོ་དགོས་པ་ལས། ཐོབ་ཐང་གཅིག་པུ་ལོངས་སུ་སྤྱོད་པ་ནི་མང་གཙོ་ཡང་དག་པ་ཆགས་ཀྱི་མེད། དེ་བཞིན་མང་གཙོའི་སྤྱི་ཚོགས་ནང་བསམ་ཚུལ་མི་འདྲ་བ་ཡོང་ཆོག་པ་མ་ཟད། ཡོང་དགོས་པ་ཞིག་ཀྱང་ཡིན། འོན་ཀྱང་འགའ་རེས་གཏམ་བརྗོད་རང་དབང་ལ་ཁ་གཡར་ནས། བོད་མིའི་སྒྲིག་འཛུགས་ལ་གཞི་ཆེའི་སྐྱོན་བརྗོད་དང་། ལྷག་པར་༸གོང་ས་མཆོག་ལ་མཚན་སྨད་ཞུ་བའི་བྱ་སྤྱོད་ནི། དགྲ་དགའ་གཉེན་སྡུག་བཟོ་བཞིན་མ་ཟད། བོད་ཀྱི་ཐུན་མོང་མ་ཡིན་པའི་ཡ་རབས་སྤྱོད་བཟང་དང་ཡང་འགལ་བས། བོད་མི་སྤྱི་སྒེར་ཚང་མས་དོགས་ཟོན་དང་། ནང་ཁུལ་ལམ་ནོར་ལྡོག་ཤེས་ཀྱི་སློབ་གསོ་གནང་དགོས་པའི་རེ་སྐུལ་ཞུ་གི་ཡོད། གཞི་རྩའི་བོད་དོན་བདེན་མཐའ་གསལ་ཐབས་དང་། བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཕྱོགས་སོགས་ལ། བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཕྱོགས་སོགས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། གཙོ་བོ་བོད་མི་རང་ཉིད་ཀྱིས་དུས་དང་རྣམ་པ་ཐམས་ཅད་དུ་ནུས་ཤུགས་འདོན་རྒྱུར་རག་ལས་ཡོད་པས། བོད་མི་ཡོངས་ཀྱིས་ལྷོད་གཡེང་མེད་པར་དུས་རྟག་ཏུ་སེམས་ཁུར་ཆེ་བསྐྱེད་ཀྱིས་འབད་བརྩོན་གནང་གལ་ཆེ་ཞེས་ཞུ་རྒྱུ་ཡིན། གཞན་ཡང་མཛད་སྒོའི་ཐོག་འདི་ལོ་གཏན་ཉིན་སློབ་གྲྭ་ཁག་གི་རྒྱལ་ཡོངས་འཛིན་རིམ་12སྡེ་ཚན་གསུམ་ནས་རྒྱུགས་སྤྲོད་ནང་ཨང་རིམ་དང་པོ་དང་གཉིས་པ་གསུམ་པ་བཅས་ལོན་མཁན་སློབ་མ་ཚོ་ལ། དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་དང་འདི་ལོ་འཛིན་རིམ་12ཀྱི་རྒྱལ་ཡོངས་མཐའ་མའི་རྒྱུགས་སྤྲོད་ནང་ཕྱོགས་བསྡོམས་བརྒྱ་ཆ་95ལོན་ཡོད་མཁན་སློབ་མ་གཉིས་ལ་སྲིད་སྐྱོང་གཟེངས་བསྟོད་ཕྱག་འཁྱེར། དེ་བཞིན་རིགས་གཅིག་རྐང་འཛིན་པ་སློབ་མ་ལྔ་ལ་སྲིད་སྐྱོང་གཟེངས་རྟགས། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་ཡར་རྒྱས་རམ་འདེགས་ཚན་པའི་ལས་གཞིའི་འོག་ཡར་ཐོན་ཚོང་པ་གཉིས་ལ་ཡར་ཐོན་ཚོང་པའི་མ་དངུལ་རོགས་སྐྱོར་གཟེངས་རྟགས་བཅས་གནང་ཡོད་པ་རེད། དེ་བཞིན་ཉིན་མོ་སྲུང་བརྩི་དང་འབྲེལ་ཉེ་ཁུལ་སློབ་གྲྭ་དང་ཚོགས་སྡེ་ཁག་ནས་རྐང་བྲོ་གླུ་གཞས་གཟིགས་འབུལ་དང་འབྲེལ་མཛད་སྒོ་རྒྱལ་ཁའི་ངང་མཇུག་སྒྲིལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དེ་རིང་ཚེས་པ་5ནས་ཚེས་པ་13བར་རྒྱལ་ས་ལྡི་ལི་དང་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་རེད། སྲིད་སྐྱོང་མཆོག་གིས་ལྡི་ལིར་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་དང་སྦྲ་སིལ་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐོག་ལ་ཕེབས་ཞུགས་གནང་རྒྱུ་ཡིན་པ་རེད། བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་མི་རྣམ་པས་དེ་རིང་སྔ་དྲོ་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། འབྲེལ་མཐུད་ཁང་དེའི་ཚོགས་མི་གཉིས་ཐའེ་ཝན་གྲོས་ཚོགས་འཐུས་མི་རེད་འདུག་གསར་འགོད་ལྷན་ཚོགས་དེའི་ཐོག་ཐའེ་ཝན་དུས་རབས་ཀྱི་སྟོབས་ཤུགས་ཚོགས་པ་ནིའུ་པ་ཝར་པར་ཊི་ཡི་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ལིམ་དང་ལྕམ་ཀོ་ལ་སི་ཡོ་ཊ་ཀ་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་གྲོས་ཚོགས་སུ་གདན་ཞུ་གནང་རྒྱུ་དང་ཐའེ་ཝན་བོད་སོག་ལས་ཁུངས་མེད་པ་བཟོ་རྒྱུ་སོགས་ཀྱི་ཐད་ལ་འབད་བརྩོན་བྱེད་བཞིན་ཡོད་སྐོར་གསུངས་སོང་། གཞས་པ་གྲགས་ཅན་ཞིག་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་རྒྱུན་དུ་ནས་བོད་དོན་ཐད་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ལིམ་གྱིས་ད་ལན་ཁོང་གིས་གཞུང་འབྲེལ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་གདན་ཞུ་གསོལ་འདེབས་ཞུས་ཡོད་པ་གསུངས་པ་དང་། ༸གོང་ས་མཆོག་གིས་ལོ་རྗེས་མའི་མཛད་འཕྲིན་ཁོངས་སུ་ཐའེ་ཝན་དུ་ཆིབས་བསྒྱུར་བསྐྱང་རྒྱུ་མ་ཟད། ཐའེ་ཝན་གྲོས་ཚོགས་སུ་བཀའ་སློབ་སྩལ་རྒྱུའི་རེ་བ་ཡང་ཡོད་པ་གསུངས་སོང་། Today I have officially invited His Holiness to Taiwan again, and hopefully, in the next cycle of his speech tour next year, can have Taiwan as one of his stop. And then, personally, I really hope that we can have him to have a speech in the parliament. It will be a historical moment for Taiwan and for Tibet as well. And let's work closer together in the future. Thank you. ཡང་ཐའེ་ཝན་མང་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ཀོ་ལ་སི་ཡོ་ཊ་ཀ་མཆོག་གིས་ཐའེ་ཝན་གྲོས་ཚོགས་ནང་ས་གནས་བོད་མི་ཚོ་ལ་རྒྱབ་སྐྱོར་གྱི་ཁྲིམས་འཆར་ཐོག་བགྲོ་གླེང་བྱེད་བཞིན་ཡོད་པ་དང་། ཐའེ་ཝན་བོད་སོག་ལས་ཁུངས་མེད་པ་བཟོ་བའི་བརྒྱུད། བོད་མིའི་སྒྲིག་འཛུགས་དང་ཐའེ་ཝན་གཞུང་དབར་ཐད་ཀར་འབྲེལ་བ་བཟོ་རྒྱུའི་ཐད་ལ་འབད་བརྩོན་གནང་བཞིན་ཡོད་པ་གསུངས་སོང་། I have proposed that we extended that period until June 20, sorry, June 29, 2006. And I have also proposed to abolish the Mongolian and Tibetan Affairs Commission in hopes to abolish this symbol of colonialism, help establish prior communication channels, allow Dharamsala to communicate directly with Taiwan, build stronger relations, and to bring the peoples of the two nations closer without succumbing to pressure from China. འབྲེལ་མཐུད་ཁང་དེའི་ཚོགས་མི་དགུ་བཞུགས་སྒར་དུ་ཆེད་ཕེབས་གནང་ཡོད་པ་རེད། འབྲེལ་མཐུད་ཁང་གི་ཚོགས་མི་དང་ཐའེ་ཝན་བོད་རིགས་ཚོགས་པའི་ཚོགས་གཙོ་སྐུ་ཞབས་བཀྲ་ཤིས་ཚེ་རིང་ལགས་ཀྱིས་ཚོགས་པའི་དམིགས་ཡུལ་དང་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། ད་ལྟ་བར་དུ་ཨ་ནི་རྒྱུན་རིང་པོ་ཅིག་ཨ་ནི་ད་དཔེ་ག་ཅིག་ཕྱག་ལས་གནང་བསྡད་མཁན་འདི་ཨ་ནི་ད་ལྟ་འདིར་ཕེབས་བཞག་པའི་རྒྱུན་ལས་10་འདི་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་གི་རྒྱུན་ལས་10་འདི་ཁོ་རང་ཚོ་ཐའེ་ཝན་གྱི་གཞུང་འབྲེལ་མིན་པའི་ཚོགས་པ་ནང་ལ་ཕྱག་ལས་གནང་བསྡད་མཁན་ཞིག་རེད། འགན་འཛིན་གནང་བསྡད་མཁན་ཞིག་རེད། འདི་བྱེད་དུས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཤུགས་ཆེན་པོ་ཡོད་སོང་ཙང་ང་ཚོས་ཀྱི་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ག་འདྲ་ཅིག་ཡོད་པ་ཡིན་ན་ཁོང་ཚོ་གིས་ཨ་ནི་གང་ལྟར་རྒྱབ་སྐྱོར་གནང་བསྡད་ཡོད་རེད། ཡང་སྐུ་ཞབས་སོང་ལི་ཧུང་གིས་བོད་པའི་སློབ་ཕྲུག་ཚོ་ལ་ཐའེ་ཝན་ནང་སློབ་སྦྱོང་གི་གོ་སྐབས་བཟང་དུ་གཏོང་ཆེད་དུ་འབད་བརྩོན་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། སྤྱི་འཐུས་བློ་བཟང་གྲགས་པ་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཐའེ་ཝན་གྲོས་ཚོགས་འཐུས་མིའི་དབར་འབྲེལ་ལམ་བཟང་དུ་བཏང་བ་བརྒྱུད་མ་འོངས་ལས་འགུལ་ཤུགས་ཆེ་བ་སྤེལ་ཐབས་སུ་འབད་བརྩོན་གནང་རྒྱུ་ཡིན་སྐོར་དེ་ལྟར་གསུངས་སོང་། མ་འོངས་པ་ནས་བོད་ཀྱི་གྲོས་ཚོགས་འཐུས་མི་དང་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་གཉིས་ཀ་གིས་ཕྱར་བ་གྲུ་འདེགས་དཔུང་པ་མཉམ་གཤིབ་བྱས་རྗེས་མ་འོངས་པ་བོད་དང་ཐའེ་ཝན་གཉིས་ཀ་གི་གནད་དོན་ཚང་མ་ལ་ཐུགས་ཕན་གསོས་པ་ཅིག་ཡོང་ཡས་ཀྱི་འབད་བརྩོན་ཞུ་ཡས་དེ་ང་ཚོའི་དམིགས་ཡུལ་རེད་ལ། དེ་དེ་བཞིན་ང་ཚོ་འགྲོ་ཡས་ཡིན་ཞེས་བྱས་ཏེ་གསར་འགོད་པ་རྣམས་ལ་ཞུ་རྒྱུ་བྱུང་། ད་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་པའི་སྐབས་སུ་ཨ་ནི་ཁོང་གིས་ཕྱག་བྲིས་འདུག་སེ་ཅིག་གནང་ཡོད་རེད། དེ་ངས་འདུག་སེ་མར་ཅིག་ཀློག་དགོས་བསམ་སོང་། ཁོང་གི་ཕྱག་བྲིས་སྒང་ལ་ག་རེ་གསུངས་ཡོད་ཟེར་ན། བོད་དང་ཐའེ་ཝན་འབྲེལ་མཐུད་ཁང་ལ་ཐུགས་རྗེ་ཆེ་ཞུ། གཞན་ཕན་རྒྱ་ཆེན་འབྱུང་བའི་སྨོན་ལམ་བཅས་ཤཱཀྱའི་དགེ་སློང་ཏཱ་ལའི་བླ་མ་ནས་ཅེས་གསུངས་ཡོད་རེད། ད་ལན་བོད་དང་ཐའེ་ཝན་འབྲེལ་མཐུད་ཁང་གི་ཚོགས་མི་རྣམ་པ་བཞུགས་སྒར་དུ་ཕེབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་བ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་དང་ཡང་མཇལ་འཕྲད་གནང་ཡོད་པ་རེད། ད་ག་ནང་བཞིན་རེས་གཟའ་སྤེན་པའི་སྔ་དྲོ་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་སྲི་ཞུ་བ་ཚོ་ལ་གསུང་བཤད་གནང་ཡོད་པ་རེད། བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་ནི་ཐའེ་ཝན་དུ་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེའི་ནང་བོད་རིགས་དང་རྒྱ་རིགས་སྤྱི་ཚོགས་ལས་འགུལ་བ་དང་། མཐོ་སློབ་ཀྱི་སློབ་དཔོན་ཆེན་མོ། རྩོམ་པ་པོ། སྒྱུ་རྩལ་བ། ཁྲིམས་བཟོ་བ། སློབ་ཕྲུག་སོགས་ཡོད་པ་དང་། ཚོགས་པ་དེས་ལོ་ལྟར་བོད་མིའི་རང་དབང་སྒེར་ལངས་སྲུང་བརྩི་དང་འབྲེལ། བོད་དང་ཐའེ་ཝན་གྱི་འགྲོ་བ་མིའི་གནད་དོན་ཐོག་ལ་རྒྱལ་སྤྱིའི་དོ་སྣང་སླེབས་ཐབས་སུ་ལས་འགུལ་སྤེལ་གྱི་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དུ་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱིས་ཟླ་བ་8་པའི་ཚེས་པ་31་ཉིན་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཁྲེན་ཁོང་ཁྲེན་དང་མཇལ་མོལ་གནང་འདུག་སྐུ་ཚབ་དོན་གཅོད་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་དབུ་མའི་ལམ་གྱི་དོན་སྙིང་ངོ་སྤྲོད་གནང་ཡོད་པ་རེད་འདུག་སྐུ་ཞབས་ཁྲེན་ཁོང་ཁྲེན་ལགས་ཀྱིས་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་མཚན་གནས་བཞེས་པར་འཚམས་འདྲི་དང་། ༸གོང་ས་མཆོག་གི་མཛད་འཕྲིན་ལ་ཡི་རངས་བསྔགས་བརྗོད་ཞུས་ཤིང་། བོད་དོན་ཐོག་ལ་མུ་མཐུད་བདེན་པའི་རྒྱབ་སྐྱོར་ཞུ་རྒྱུ་ཡིན་སྐོར་གསུངས་འདུག་འདི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་ཚེག་asia། ཤིས་ཙང་ཀྲེ་ཡི་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཟླ་7་པའི་ཚེས་4་དང་ཕྱི་ཟླ་9་པའི་ཚེས་5་རེས་གཟའ་ཟླ་བ། རིམ་གྲོ་ཟླ་སྐར་མེ་བཞི། འབྱུང་འཕྲོད་ཆུ་ཀླུང་། འབྱུང་འཕྲོད་ངན་པའི་ག་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ལྷ་ཁང་གི་རྨང་གཞི་བཏིང་བ་དང་རྟེན་གསར་དུ་བཞེངས་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། ཁང་པའི་རྨང་གཞི་བཏིང་བ། ཁང་པ་སྤོ་བ། སྨན་བཅོས་བྱེད་པ། གཡང་འགུགས་བྱེད་པ། རྒྱན་གོས་གསར་དུ་བསྡུ་བ། འཁོར་གཡོག་གསར་དུ་བསྟེན་པ་སོགས་གནང་རྒྱུ་མེད། ལྷག་པར་དུ་དམག་གི་ནང་ཁུལ་ཁ་མཆུ་རྩོད་པ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས། རང་རྒྱལ་གཞན་ཕམ་གྱི་ལས་ལ་ངན་པས་གནང་རྒྱུ་མེད། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་7་པའི་ཚེས་5་དང་ཕྱི་ཟླ་9་པའི་ཚེས་6་རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་རྒྱ། འབྱུང་འཕྲོད་མེ་རླུང་། འཕྲོད་སྦྱོར་བཟང་པོ་ཡོད་པའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་རབ་ཏུ་བྱུང་བ་དང་དབང་བསྐུར་བ། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། མེ་བཙའ་རྒྱས་པ། སྦྱིན་སྲེག་བྱེད་པ། མི་མང་པོ་འདུ་ཚོགས་བྱས་ནས་ཐུགས་སྤྲོ་གཏོང་བ། ཞིང་ལས་ས་བོན་འདེབས་པ། ཆང་སའི་རྟེན་འབྲེལ་བྱེད་པ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པའི་རྨང་གཞི་བཏིང་བ། ཁང་པ་གསར་དུ་སྤོ་བ། ཁང་པ་གསར་པ་སྒོ་འབྱེད་བྱེད་པ་སོགས་ལས་དོན་འགོ་འཛུགས་བྱེད་པ་བཟང་པོ་ཡོད། འོན་ཀྱང་དེའི་ཉིན་གཉེན་གྱི་ནང་ཁུལ་མནའ་མ་དང་མ་བུའི་ཆེད་ཐུགས་མི་སྐད་ཆ་བཤད་རྒྱུ་དང་སློང་ཆང་གི་ཐུགས་སྤྲོ་གཏོང་རྒྱུ་སོགས་མེད། ཐུགས་རྗེ་ཆེ།